ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུས་ཏེ། དེ་ནས་དེ་རིང་གི་སྤྱོད་འཇུག་གི་ཕྱག་དཔེ་མཚམས་བུ་ནས་འགྲེལ་བཤད་ཞུ་རྒྱུ་ཡིན། དེ་ནས་ད་སྤྱོད་འཇུག་གི་ཕྱག་དཔེ་གཟིགས་པ་ཡིན་ན་ཤོ་ལོ་ཀ་དེ་རིང་ཤོ་ལོ་ཀ་གཉིས་འདུག་ག་ལ། གཉིས་པོ་ཅི་ཡིན་ཞུ་སྙམ་པོ། དེ་ནས་ཤོ་ལོ་ཀ་42པ་དང་43པ། དང་པོ་42པ་ཞུས་པ་ཡིན་ན། བློས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་ནི་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེ་དགོངས་བདག་གིས་འདི་དག་བཞེས། ཟེར་ཚིག་མ་རྩ་ཆེན་མོ་གསུངས་འདུག་ག་ལ། ད་ཡི་ནང་ལོགས་ཀ་ག་ཟུག་ནོག་ཞུ་སྙམ་པོ། དོན་དག་པོ་དེ་ནི་ང་དང་གསལ་པོ་བྱོས་ཞུས་པ་ཡིན་ན། མདང་ང་དང་ངི་ཅི་ཞུས་ཀྱག་ཞུ་སྙམ་པོ། དེ་ནི་འཇིག་རྟེན་ནི་ནང་ལོགས་ཡང་ན་དེ་ནི་ས་སྟེང་ས་བླ། དེ་ནི་ས་འོག་གསུམ་མ་ཡོད་མཁན་ནི་དེ་ནི་རིན་ཆེན། ཡང་ན་ག་ཟུག་ཅིག་ཡོད་ན་བདག་པོས་མ་བཟུང་མཁན་ཚང་མ་དེ་ནི་མཆོད་པ་ཕུལ་ལེ་ཟེར་ཨ་ལ། དཔེ་ཙོགས་ཤིག་ཡིན་པ་ཡིན་ན་དེ་ནི་ས་སྟེང་མིའི་སྟེང་ལ་ཡོད་མཁན་ནི་དེ་ནི་མེ་ཏོག་དང་འབྲས་བུ་སྨན། དེ་ན་ཙོགས་ཀ་དེ་ནི་ནགས་ཚལ། དེ་ན་ཙོགས་ཀ་ས་ཕྱོགས་དབེན་ཞིང་ཉམས་དགའ་བ་ཟེར་ན་ས་ཕྱོགས་བདེ་མོ་བདེ་མོ། དེ་ན་ཙོགས་ཀ་དེ་ནི་ལྗོན་ཤིང་མེ་ཏོག་ཡོད་མཁན། ཡང་ན་ལྕང་མ་མེ་ཏོག་ཡོད་མཁན། ལྕང་མ་དེ་ནི་འབྲས་བུ་ཡོད་མཁན། ཏོ་ཁྱེར་རེ་དེ་ནི་མཆོད་པ་ཕུལ་ཅེས། དེ་ན་ཙོགས་ལ་ཨ་ནི་མཚོ་དང་རྫིང་བུ་དང་དེ་ནི་ངང་པ་ཙོགས་དེ་ནི་མཆོད་པ་ཕུལ་ཅེས། ཏོ་ཡང་དེ་ནི་ནམ་མཁའི་རབ་འབྱམས་ཁམས་ཀྱི་མཐའ་གཏུགས་པ་དེ་ནི་མཆོད་པ་ཕུལ་ལེ་ཟེར་རེ་ཞུས། དེ་ན་ཙོགས་ཀ་དེ་ནི་ས་བླ་ལྷ་ཡི་སྟེང་ལ་ཡོད་མཁན་ནི་ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི་ཟེར། ལྷ་ཡུལ་ལ་ཡོད་མཁན་ནི་ཨ་ནི་དྲི་ཞིམ་པོ་ཞིམ་པོ། ཡང་ན་ལྷ་ཡུལ་ལ་ཡོད་མཁན་ནི་དཔག་བསམ་མི་ཤིང་། ལྷ་ཡུལ་ལ་ཡོད་མཁན་ནི་རིན་ཆེན་ནི་ཤིང་ཚང་མ་མཆོད་པ་ཕུལ་ལེ་ཟེར་རེ། དེ་ནི་ས་འོག་ཡོད་མཁན་ནི་དེ་ནི་ཅི་ཕུལ་ལེ་མཆོད་པ་ཕུལ་ལེ་ཞུ་སྙམ་པོ། དེ་ནི་འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་ཟེར་ཨ་ལ། འཇིག་རྟེན་ན་རིན་པོ་ཆེ་དེ་ནི་ག་ཟུག་ཅིག་ཡོད་པ་ཡིན་ན་དེ་ཚང་མ་མཆོད་པ་ཕུལ་ལེ་ཟེར་རེ། དོན་ཡང་དེ་ནི་ནམ་མཁའི་མཐའ་དང་མཉམ་པ། ཨ་ལ་གཅིག་གཉིས་མ་ནམ་མཁའ་ཙམ་ཞིག་ཡོད་ན་དེ་འདྲ་དང་དེ་ན་དང་འདྲ་འདྲ་མཆོད་པ་ཕུལ་ལེ་ཟེར་ཅེས་པོ། ན་ཙམ་ཞིག་ཡོད་ད་ནམ་མཁའི་ནང་ལ་མཐའ་དང་མཉམ་པའི་ནང་བདག་པོས་མ་བཟུང་བ་ག་ཟུག་ཡོད་དེ་ཚང་མ་མཆོད་པ་ཕུལ་ལེ་ཟེར་ཅེས་པོ། ནམ་མཁའི་རབ་འབྱམས་ཁམས་ཀྱི་མཐའ་གཏུགས་པ་ཡོངས་སུ་བཟུང་བ་མེད་པ་དེ་དག་ཀུན་དེ་ནི་མཆོད་པ་ཕུལ་ལེ་ཞུས་ཀྱག་པ། ད་མཆོད་པ་ག་ཟུག་ཕུལ་ལེ་ཞུ་སྙམ་པོ་དེ་རིང་དེ་ནི་འབུལ་ཚུལ་པོ་ཞུས་ཏེ་ནོག་ང་ལ། ག་ཟུག་ཕུལ་ལེ་ཞུ་ན་བློས་བླངས་ནས་ཐུབ་པ་སྐྱེས་ཀྱི་མཆོག་གསུང་བ་མཛད་དེ་འདུག་ག་ལ། དེ་ཚང་མ་དེ་ནི་ང་རི་དང་མ་ནོག་ཟེར་ན་ལ། ང་རང་དང་མ་ནོག། ངས་ཡིན་བསམ་པ་དེ་ནི་ད་ང་ཡིན་བསམ་པ་བཅོས་ཏེ་ཕུལ་ལེ་ཞུས་ཏེ་ནོག། ད་ཡང་ངས་ཡིན་བསམ་པ་བཅོས་བྱས་པ་མ་ཡིན་མཁན་ཅིག་ལ་ཡིན་བསམ་པ་མ་ནོག་ཅེས་ཞུས་པ་ཡིན་ན། དེ་ནི་ང་དང་འཇིག་རྟེན་ནི་མི་ཞིག་ཡིན་པ་ཟེར་ནི་འཇིག་རྟེན་པོ་དེ་ནི་ཆགས་ཅེས་པོ་ང་དང་ངི་ལས་དབང་གྲུབ་སྟེ་ནོག་ག་ལ། སེམས་ཅན་རང་རང་སོ་སོའི་དེ་ནི་ལས་དབང་ལ་དེ་ནི་འཇིག་རྟེན་པོ་གྲུབ་པ་ཟེར་ནི། དེ་ནི་དེ་ནང་ལོགས་ཀ་སོ་སོའི་ལས་སེ་བསགས་སེ་འཇིག་རྟེན་ན་པ་ནི་ཡིད་དུ་འོང་བ་ཞིག་ཡོད་པ་ཡིན་ན་སོ་སོའི་དེ་ནི་ལས་སེ་འབྲས་བུ་སྔན་མ་ལས་རྒྱལ་ལ་བཅོས་པ་ལ་དེ་ནི་ཡོངས་ཏེ་ནོག། དེ་ཚང་མ་དེ་ནི་ངས་ཙ་པིག་དེ་ནང་ལོགས་ཀ་འདྲེས་ཏེ་ཡོད་ཀྱག། ཆ་ཤས་འདྲེས་ཏེ་ཡོད་ཀྱག། ཡང་མེད་ན་ཧི་ས་ཡོད་ཀྱག་ཟེར་ཟེར་པ་ནོག། ང་དང་ཧ་ལ་ངའི་ཧི་ས་ཁྱོང་ཟེར་མ་ནོག། འོ་ན་ཙོ་འཛམ་བུ་གླིང་ན་ང་དེ་ཧི་ས་ཡོད་ཀྱག་ཞུས་ཏེ་ནོག་པ། འོ་དེ་ཚང་མ་ཕུལ་ལེ་ཟེར་ན་བློས་བླངས་ནས། བློས་བླངས་ནས་སུ་ཕུལ་ལེ་ཞུ་སྙམ་པོ། ངས་ཡིན་བསམ་པ་བཅོས་ཏེ་སུ་ཕུལ་ལེ་ཞུ་སྙམ་པོ། དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ལེ་ཟེར་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཉེ་རང་ང་ཧ་ལ་ཐུབ་པ་ཟེར་མཁན་པོ་དེ་ནི་ང་དང་བདུད་བཞི་ལས་ཐུབ་པ། ཉོན་མོངས་པ་ལས་ཐུབ་པ། སྐྱེས་ཀྱི་མཆོག་ཞུ་སྙམ་པོ། དེ་ནི་སྐྱེས་བུ་ཚང་མའི་ནང་མཆོག་ཏུ་གྱུར་པ། སྐྱེས་བུ་འདུལ་བ་ཁ་ལོ་བསྒྱུར་བ་ཟེར་འདུག་ག་ལ། དེ་ན་ཙོ་སྐྱེས་བུ་ཚང་མའི་ནང་ནས་མཆོག་ལ་དེ་ནི་མཆོག་སུ་ནོག་ཞུ་སྙམ་པོ་སངས་རྒྱས་བཅོམ་ལྡན་འདས། ཡང་ན་དེ་ནི་སྐྱེས་བུ་ཟེར་ན། ད་སེམས་ཅན་ལ་གོ་ན་འདྲེ་ནོག། ཡང་ན་རྐང་པ་གཉིས་སུ་སྐྱེས་ནས་མཆོག། རྐང་གཉིས་རྣམས་ཀྱི་མཆོག། ཡང་ན་མི་རྣམས་ཀྱི་མཆོག། འོ་དོ་ཞུས་ཏེ་ནོག་པ། སྐྱེས་ཀྱི་མཆོག། དེ་ནི་སངས་རྒྱས་ལ་མཆོད་པ་ཕུལ་ལེ། དེ་ན་ཙོགས་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན་ཟེར། དེ་ནི་སངས་རྒྱས་ལ་ཕུལ་ལ་མ་ཟད་སངས་རྒྱས་ཀྱི་སྲས་པོ་སུ་ནོག་ཟེར་ན། དེ་ནི་བྱང་ཆུབ་སེམས་དཔའ་ཀུན་ཡིན་ནོག། ཉན་ཐོས་ཀུན་ཡིན་ནོག། ཁོང་ཀུན་ལ་དེ་ནི་ང་དང་མཆོད་པ་ཕུལ་ལེ་ཟེར་ཡིན་ནོག། ཡི་ག་སྲས་པོ་དེ་ནི་བྱང་ཆུབ་སེམས་དཔའ་ཀུན་ལ་གོ་དགོས་སོ་ནོག་ག་ལ། བྱང་ཆུབ་སེམས་དཔའ་ཀུན་ལ་དེ་ནི་སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན་ཟེར་སྙམ་པོ། ལེགས་འབུལ་ཟེར་སྙམ་པོ་གུས་པ་དང་ལྡན་པ། བཀུར་སྟི་དང་མཉམ་པོ། དེ་ན་ཙོགས་ག་ཅི་ནོག་ཟེར་ན། དོན་ཡང་དེ་ནི་ང་དང་ཅི་ནོག་ཟེར་ན། ཨ་ནི་ད་གདུང་ཤུགས་དྲག་པོའི་སྒོ་ནས་དེ་ནི་མཆོད་པ་ཕུལ་ལེ་ཞུས་ཏེ་ནོག་ག་ལ། ཡོན་ཏན་དམ་པ་རྣམས་ཀྱིས། ཡོན་ཏན་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས་ཞུ་སྙམ་པོ། ད་ང་དང་མཆོད་པ་ཕུལ་ཅེས་པོ་དེ་ནི་སངས་རྒྱས་སོང་པ། སངས་རྒྱས་ཀུན་ཅི་ནོག་ཟེར་ན། ང་དང་མཆོད་ཕུལ་ཅེས་སི་ཡོན་གནས་ནོག། ཡོན་ཕུལ་ཅེས་སི་ཡོན་གནས། ང་དང་མཆོད་གནས་ཟེར་མཁན་ཙོགས་ལ། ད་དགོན་པའི་བླ་མ་སྒོམ་གཉེར་ཀུན་ལ་ང་དང་མཆོད་གནས་ཞུ་མིན་ནོག། འོ་ན་ཙོགས་སངས་རྒྱས་བཅོམ་ལྡན་འདས་ཅི་ནོག། ཡོན་གནས་ནོག། ང་དང་ཕུལ་ཅེས་པོ་སུ་ནོག། སངས་རྒྱས་དང་ད་ནི་དེ་སྲས་ལ་ཕུལ་ཅེས་སོང་པ་ཟེར་ནི་ཁོང་རྣམས་ལ་དེ་ནི་ངས་འོ་དེ་ད་ང་རི་ཧི་ས་ཡིན་མཁན་ནི་དེ་ནི་འཇིག་རྟེན་ནི་ནང་ལོགས་ཀ་ཨ་ནི་ད་བཞུགས་མཁན་ནི་དེ་ནི་ང་དང་འདོད་ཡོན་ལྔ་ཡིན་ན་འདྲ། ས་དེ་ས་བླ་ས་སྟེང་ངི་ག་ཟུག་ཅིག་ཡོད་པ་ཡིན་ན་དེ་ནི་བདག་པོས་མ་བཟུང་བ་ཚང་མ་ཉེ་རང་ཕུལ་ལེ་ཞུས་ཏེ་ཡོན་གནས་དམ་པ་ཟེར་འདུག་ག་ལ། ཡོན་གནས་དམ་པ་དེ་ནི་སངས་རྒྱས་བཅོམ་ལྡན་འདས་དང་དེ་སྲས་རྣམས་ལ། དེ་ནི་ཐུགས་རྗེ་ཆེ་རྣམས་ཀྱིས་ཟེར་སྙམ་པོ། དེ་ནི་ཁོང་རྣམས་ཀྱིས་དེ་ནི་དུས་རྟག་ཏུ་དེ་ནི་བརྩེ་བ་ཆེན་པོ་གཟིགས་པ་ཟེར་ནི་ཐུགས་རྗེ་ཆེན་པོ་ནོག་ཟེར་ནོག་ག་ལ། འོ་དེ་ཐུགས་རྗེ་ཆེན་པོ་རྣམས་ཀྱིས་དེ་ནི་བདག་ལ་བརྩེ་དགོངས་ནས་ཟེར། ང་བརྩེ་བ་གཟིགས་ཏེ། ད་ང་བརྩེ་བ་གཟིགས་ཏེ་ཨེ་ནི་ངས་འདི་ད་མཆོད་པ་ཕུལ་མཁན་པོ་ཚང་མ་ཨིན་ཅི་མིན་ཅི་ཨེ་ནི་ངེད་རང་བསྣམས་རོགས་བྱོས་ཞུས་ཏེ་ན། བདག་ལ་བརྩེ་དགོངས་ནས། བདག་གི་འདི་དག་བཞེས་ཟེར་མཉམ་པོ་ངས་དོ་བསྣམས་རོགས་བྱོས་ཟེར་མཁན་པོ་ལ། དེ་ནི་ཤོ་ལོ་ཀ་42པ་ཡིན་ནོག་ལ། དེ་ནི་ང་དང་ཤོ་ལོ་ཀ་43པ་ཞུས་པ་ཡིན་ན། བདག་ནི་བསོད་ནམས་མི་ལྡན་དྲིན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། དེས་ན་གཞན་དོན་དགོངས་པས་མགོན་གྱིས་ཏེ། བདག་གི་དོན་སླད་འདི་ཉིད་ཐུགས་བཞེས་ཤིག་ཟེར། དེ་ནི་ཚིག་རྩ་ཆེ་མིག་དང་སྙིང་རྗེ་མིག་ཡང་ན་མིག་ཆུ་ཤོར་ཤེས་ཙོགས་ཤིག་འདུག་ག་ལེ་ཚིག་པོ། ག་ཟུག་ནོག་ཞུ་མཉམ་པོ། བདག་ནི་བསོད་ནམས་མི་ལྡན་དྲིན་ཆེན་ཏེ། ད་ཨི་མཆོད་པ་པོ་དེ་ནི་ཅི་ཕུལ་ལེ་ཞུས་པ་ཡིན་ན་ད་ཕུལ་བའི་རྒྱུ་མཚན་པོ་གསུངས་པ་ཟེར་ཏེ་ནོག་ག་ལེ། བདག་ནི་བསོད་ནམས་མི་ལྡན་ཟེར། དེ་ནི་ང་ནི་སྐྱེ་བ་སྔན་མ་ཡ་དཀོན་མཆོག་ལ་མཆོད་པ་དང་མ་ངན་སློང་ང་སྦྱིན་པ་མ་བཏང་བ་ཟེར་ནི་བསོད་ནམས་མ་ཚུན་ཚོད་ཡིན་ནོག་ཞུས་ཏེ་ནོག་ག་ལེ། དྲིན་ཆེན་ཏེ་ཟེར་མཉམ་པོ་མ་གཙང་མཁན་གཙང་མཁན་ཡིན་ཞུས་ཏེ་ནོག་ག་ལེ། འབོག་དཀར་ཙ་དྲ་དྲ་འབྲིང་པོ་དྲི་དྲན་ན་དྲིན་ཆེན་འབྲིང་པོ་ཆེ་ན་ཆེན་ཟེར་མཉམ་པོ་གཙང་མཁན་ལ་ཞུས་ཏེ་ནོག་ག་ལེ། བདག་ང་ནི་ཡ་དཀོན་མཆོག་ལ་མཆོད་པ་མ་ཕུལ། སྐྱེ་བ་སྔན་མ་མ་ངན་སློང་ང་སྦྱིན་པ་མ་བཏང་། ཅང་མ་མཆོད་པ་ཟེར་ནས་ད་སྐྱེ་བ་འདིའི་ག་ད་གཙང་མཁན་གཙང་མཁན་ཅིག་ཏུ་གྱུར་རག་ཞུས་ཏེ་ནོག་ག་ལེ། ད་གཙང་མཁན་སོང་པ་ཟེར་ནས་མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ད་ཡོད་སྐྱེ་བ་སྔན་མ་དེ་ནི་ང་དང་ལས་སི་དབང་གིས་འཇིག་རྟེན་པོ་གྲུབ་ཀྱག་དེ་ན་ལོ་ངའི་ཧི་ས་མ་གཏོགས། དེ་ནི་ང་རང་ང་དེ་ནི་བདག་པོ་བཟུང་སྟངས་ག་ནི་དེ་ནི་མཆོད་པ་ནི་ཅང་མེད་ན་ཞུས་ཏེ་ནོག་ལེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་ཟེར་མཉམ་པོ་ང་ཅང་གང་མེད་ན་ཟེར། ད་ཡོད་ཧ་མི་གོ་ཆ་ཞིག་མི་འདུག་ག་ལེ། ཅང་མ་མཆིས། དེ་ན་དེ་ཟུག་སོང་པ་ཟེར་ནི་ཟེར་ནོག་ལེ། གཞན་དོན་དགོངས་པས་མགོན་གྱིས་ཏེ་ཟེར་ལ། དུས་རྟག་ཏུ་དེ་ནི་ཐུབ་པ་དང་སངས་རྒྱས་བཅོམ་ལྡན་འདས་དེ་རེ་རྣམས་ཀུན་ནི་དུས་རྟག་ཏུ་དེ་ནི་གཞན་དོན་ལ་དགོངས་མཁན་ཡིན་ནོག། དོ་སོང་པ་ཟེར་ཉེ་རང་སང་ངའི་མགོན་པོ་བྱོས་ཏེ། དེ་ནི་ངའི་དོན་དག་ལ་དེ་ནི་ཡུལ་དེ་ནི་བཞེས་རོགས་བྱོས་ཞུས་ཏེ་ནོག། བདག་གི་དོན་སླད་ཟེར་མཉམ་པོ་ངའི་དོན་དག་ལ་དེ་ནི་དག་ས་ངའི་བདག་པོས་མ་བཟུང་མཁན་ནི་མཆོད་པ་ཕུལ་མཁན་ཚང་མ་ཉེ་རང་ངས་དེ་ནི་ཅིག་མཐུ་ཡིས་དེ་ནི་དག་ས་ཡུལ་མཆོད་པའི་ཚུལ་ལ་དེ་ནི་བསྣམས་རོགས་བྱོས་ཟེར་མཁན་པོ་དེ་ནི་བདག་གི་དོན་སླད་ལ་ཉིད་ཀྱི་མཐུ་ཡིས་ཟེར་ནི་སངས་རྒྱས་ཀྱི་མཐུ་བོ་བྱང་ཆུབ་སེམས་དཔའ་ཀུན་ནི་མཐུ་ཡིས་བཞེས་ཤིག་ཟེར་མཉམ་པོ་ཉེ་རང་བསྣམས་རོགས་བྱོས་ཞུས་ཏེ་ནོག་ལེ། ད་ཡི་དོན་དག་པོ་ཚང་མ་ཧྲིལ་བསྡུས་ཏེ་ཞུས་པ་ཡིན་ན་ཅི་ཆ་ནོག་ཞུ་མཉམ་པོ། དེ་ནི་ད་ང་དང་སྤྱོད་འཇུག་གི་ཤོ་ལོ་ཀ། ད་སྤྱོད་འཇུག་ལེའུ་གཉིས་པའི་ཤོ་ལོ་ཀ་དང་པོ་ཁྱེར་རེ་ཨ་ལ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་མཁན་སེམས་དང་པོ་གི་ཤོ་ལོ་ཀ་དང་པོ་ཁྱེར་རེ། ཨ་ནི་ད་ང་དང་མཆོད་པ་ཕུལ་བྱ་ཟེར་ཡུལ་བ་ལ་སུ་མཆོད་པ་ཕུལ་ལེ་ཟེར་མཁན་པོ་བསྟན་ནས་ཟེར་ཏེ་ནོག་པ། དེ་སྟེང་ནས་དེ་ནི་ང་དང་ཤོ་ལོ་ཀ་38པ་དང་39པ་གཉིས་ཀ་40དང་41པ་དེ་ཅི་བསྟན་ནས་ཟེར་ཏེ་ནོག་ཞུ་མཉམ་པོ། དེ་ནི་ད་མཆོད་པ་ཅི་ཕུལ་ལེ་ཟེར་ཅ་ལག་པོ་ཆེ། ད་དེ་ནི་ཤོ་ལོ་ཀ་དེ་ནི་དག་ས་43པའི་ཅི་ནོག་ཞུ་མཉམ་པོ་མཆོད་པ་ཕུལ་བའི་རྒྱུ་མཚན་པོ་བསྟན་འདུག་ག་ལ། ཅི་རྒྱུ་མཚན་ཟེར་ན་ང་ནི་གཙང་མཁན་ཡིན་ཞུ་ག་ལ། བདག་ནི་བསོད་ནམས་མི་ལྡན་ཡ་དཀོན་མཆོག་ལ་མཆོད་པ་མ་ཕུལ། མ་ངན་སློང་ང་སྦྱིན་པ་མ་བཏང་སྐྱེ་བ་སྔན་མ། ད་ཚེ་འདིའི་ཁ་ནི་དེ་ནི་དྲིན་ཆེན་དེ་ཟེར་གཙང་མཁན་ལ་གྱུར། དེ་ནི་གཙང་མཁན་ལ་གྱུར་པ་ཟེར་ནི་ང་གཞན་པ་མཆོད་པ་ཕུལ་བྱ་ཅང་མེད། ང་རང་ཡི་དེ་ནི་སྐྱེ་བ་སྔན་མའི་ལས་བསགས་སེ་དེ་ནི་སྒྲུབ་མཁན་ནི་ཨ་ནི་ད་བདག་པོས་མ་བཟུང་བའི་མཆོད་པ་ཧ་ལ། དེ་ནི་ད་འཇིག་རྟེན་ནི་ནང་ལོགས་ཀ་ག་ཟུག་ཅིག་བདེ་མོ་ཡོད་ན་དེ་ཚང་མ་ཕུལ་ལེ་ཟེར་མཁན་པོ་ཞུས་ས་ལ། ཏོ་ཕུལ་དགོས་པའི་རྒྱུ་མཚན་པོ་ཅི་ནོག་ཞུ་མཉམ་པོ་དེ་ནི་ཏོ་ཕུལ་ཅེས་ཕུལ་ལེ་ཟེར་ན་རྒྱུ་མཚན་པོ་ཏོ་ཅེ། ད་ཏོ་ཅེ་དེ་ནི་ཉེ་རང་བསྣམས་དགོས་ཟེར་ན་དེ་ནི་ང་ལ་དོན་དག་ལ་ངའི་དོན་དག་ལ་ཉེ་རང་ནི་དེ་ནི་སྐྱེས་བུ་དམ་པ་ཡིན་ནོག། ང་ལ་བརྩེ་བ་ཅོ་མཁན་ནོག། སེམས་ཅན་ཐམས་ཅད་ལ་བརྩེ་བ་ཅོ་ནོག། ང་བརྩེ་བ་ཅོས་ཏེ་དེ་ནི་ཨི་ཅ་ལག་ཚང་མ་བསྣམས་མ་མཛད་ཟེར་མཁན་པོ་ཞུས་ད་ལ། ཡི་དོན་དག་པོ་ཅི་ལྟར་ནོག་ཟེར་མཉམ་པོ། དེ་ནི་ང་དང་བླ་མ་སྐྱེས་ཆེན་དམ་པ་ཀུན་ལ་དེ་ནི་ཡོན་ད་ཡོན་ང་དང་མཆོད་གནས་ནོག་ག་ལ་བདེན་པའི་ར་ད་ཡོན་གནས་ཟེར་མཁན་པོ་དང་མཆོད་གནས་ཟེར་མཁན་པོ་ཙོགས་ཟེར་ནོག་པ། དེ་ནི་མཆོད་གནས་ཟེར་མཁན་པོ་ང་དང་སྒོམ་གཉེར་ཀུན་ལ་ཞུ་རུ་ག་ལ་ད་བླ་མ་ཀུན་ལ་ཞུ་རུ་ག་ལ། འོ་དེ་ཀུན་ལ་དེ་ནི་ཅི་ནོག་ཞུ་མཉམ་ཕུལ་མཁན་ནི་ཕུལ་ལེ་མཉམ་པོ་བསྣམས་མཁན་ནི་བསྣམས་དགོས་ཤེས་ཁག་ཆེན་པོ་ཆེ་ཚུགས་པ། གལ་སྲིད་དེ་ནི་ཕུལ་མཁན་ནི་ཕུལ་ལེ་བསྣམས་མཁན་ནི་མ་བསྣམས་པ་ཡིན་ན་དེ་ནི་ཨ་ངོ་ཆོག་པ་ལ་བསོད་ནམས་བསགས་ཅེས་སི་གོ་སྐབས་པོ་དེ་ནི་མ་ས་ལ་ནོག་ཡ་ལེ། དོ་སོང་པ་ཟེར་ནས་ཁོང་ཕུལ་མཁན་པོ་ལ་བསོད་ནམས་བསགས་ཅེས། ཕུལ་མཁན་ཀུན་ནས་བླ་མ་གཙང་མཁན་ནོག་ཟེར་ཕུལ་ལེ་མ་ནོག་པ། བླ་མ་དེ་ནི་མཆོད་པ་བརྩིས་ཏེ་བླ་མ་ཕུལ་ཚ་ཡིན་པས་བསོད་ནམས་བསགས་ཅེས་དོན་དག་ཕུལ་ནོག། བླ་མས་བསྣམས་དགོས་ཤེས། དེ་ནི་བླ་མ་ཡིན་ན་ཡང་དེ་ནི་བེ་ནེ་མེད་པ་དང་དེ་ཟུག་བཅོས་ཏེ་དེ་ནི་ཨ་ངོ་ཆོག་པོ་འདོད་ཡོན་ལ་ཆགས་པ་ཡོད་དེ་དེ་ནི་ཅ་ལག་པོ་བསྣམས་ཟེར་མ་ནོག། བྱས་ནས་ན་ཕུལ་མཁན་པོ་བསོད་ནམས་བསགས་ཅེས་དོན་དག་ལ་དོ་བསྣམས་དགོས་ཤེས་ཁག་ཆེན་མོ་ཆེ་ཚུགས་པ། དོ་སོང་པ་ཟེར་ནས་དེ་ནི་ང་དང་སྤྱོད་འཇུག་གི་ཉམས་ལེན་མཛད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་བདེན་པའི་རང་ད་བླ་མ་ཞིག་ཕུལ་མཁན་ནས་ཕུལ་དགོས་ཤེས་དང་ལེན་མཁན་ནས་ལེན་དགོས་ཤེས་པོ་ཁག་ཆེན་པོ་ཆེ་ཚུགས་ཡ་ལེ། དོ་སོང་པ་ཟེར་ནས་ཡི་ག་དེ་ནི་གསུང་ཅེས་པོ་དོ་ཐོག་བཅོས་པ་ཡིན་ན་དེ་ནི་བདག་ལ་བརྩེ་བ་དགོངས་ཏེ་དེ་ནི་ཡི་ཚང་མ་ཉེ་རང་བསྣམས་ས་མཛད་ཞུས་ཏེ་ད་ལྟོ་ཞུས་ཏེ་ནོག་པ། དོན་དག་པོ་བསོད་ནམས་བསགས་ཅེས་དོན་དག་ལ་ཕུལ་ལེ་ཡིན་སུ་དེ་ནི་ཡུལ་བསྣམས་མ་མཛད་ཞུས་ཏེ།